དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། མིས་བཟོས་རིག་ནུས་ཀྱི་སྤྱོད་སྒོ་དང་དེའི་དགེ་སྐྱོན་ནི་ད་ལྟའི་དུས་ཚོད་འདི་ལ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་མིའི་རིགས་ཀྱིས་བགྲོ་གླེང་བྱེད་བཞིན་པ་གི་བརྗོད་གཞི་ཆེན་པོ་གཅིག་ཡིན། མིས་བཟོས་རིག་ནུས་ལས་བྱུང་བའི་སྐད་ཆ་བཤད་ས་དང་ལས་ཀ་བསྐོར་ས་ChatGPT་ཟེར་བ་དེ་དར་སྲོལ་ཆེན་པོ་ཆགས་ཡོད་རེད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་པ་རང་གི་ཀླད་པ་ལྡན་པའི་སྨོན་ལམ་རིག་ནུས་ཤིག་བཟོ་རྒྱུའི་ལས་གཞི་ཞིག་འགོ་བཙུགས་ཡོད་པས། ཐེངས་འདིའི་ཀུན་གླེང་གི་ནང་དུ་སྨོན་ལམ་རིག་ནུས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་དུས་རབས་དང་མཐུན་པ་གི་ཐོག་ནས་རམ་འདེགས་ག་འདྲ་བྱུང་བ་ལ་ང་ཚོས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ལྟ་བཞུགས་སྒར་རྡ་རམ་ས་ལའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་བརྙན་ལེན་ཁང་གི་ནང་དུ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ད་མང་པོ་སྒུག་དགོས་བྱུང་སོང་། ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ཐོག་མ་དེ་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་ད་ལྟ་མིས་བཟོས་རིག་ནུས་འདིའི་སྐོར་ལ་ད་བགྲོ་གླེང་ཆེན་པོ་འགྲོ་གི་འདུག་ཐོག་མ་དེ་ལ་ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ་མིས་བཟོས་རིག་ནུས་ཟེར་ཡ་འདི་ག་རེ་རེད། ལགས། ད་མིས་བཟོས་རིག་ནུས་ཟེར་ཡ་དེ་Artificial Intelligence་ཟེར་ཡ་དེ་ད་ཁོ་ཚིག་བསྡུས་པ་ཡིན་ན་རིག་ནུས་ཟེར་ཡ་དེ་རེད། ད་འདི་སྤྱིར་བཏང་གི་རྩ་བའི་ཆ་ནས་འཛམ་གླིང་འདིའི་སྒང་ལ་ཡ་དང་པོ་ཅིག་ཐོག་དང་པོ་ཐོན་ཡ་དེ་1940་ཞེ་གྲངས་ཅིག་ནས་འདུག་སེ་ཐོན་པ་ཅིག་རེད། ཡིན་ནའི་ད་འདས་པའི་ལོ་ཤས་དང་ལྷག་པར་དུ་ད་2015་འདིའི་ཡུན་ལ་ཡ་ད་ཁོ་རྒྱལ་སྤྱིའི་སྒང་ལ་རྩ་བའི་ཆ་ནས་འདི་གི་ནུས་པ་ཆེན་པོ་ཅིག་ཐོན་ཐུབ་པ་ཅིག་གི་གཏན་འཁེལ་བྱུང་བ་དེ་འདྲ་ཅིག་རེད། ཡིན་ན་ཁོ་རང་ངོ་བོ་འདྲ་བོ་ཞུ་བ་ཡིན་ན། ཨ་ནི་གི་ང་ཚོའི་འགྲོ་བ་མིའི་བསམ་བློའི་ནུས་པ་གི་གོ་རིམ་དེ་ལ་ཨ་ནི་ཁོ་ལད་ཟློས་ཟེར་ན་མི་འདུག་ལད་མོ་འདྲ་བོ་བྱེད་ཡ་དང་། ཡང་ན་འདི་གི་འགྲོ་བ་མིའི་བསམ་བློའི་ནུས་པའི་གོ་རིམ་ལྟར་དུ་ཨ་ནི་གློག་གི་ནང་ལོགས་ལ་ཨ་ནི་ཁོ་གློག་ལ་ཡ་སློབ་སྦྱོང་སྤྲད་བྱས། ཨ་ནི་དེ་ནས་ད་བྱ་དངོས་སྣ་ཚོགས་ལ་ཡ་ཁོ་ལས་ཀ་བྱེད་ཐུབ་ཡ། ཨ་ནི་དེ་འདྲའི་ཅིག་ལ་ཡ་ད་རིག་ནུས་ཟེར་ན་AI་ཟེར་ཡ་དེ་རྩ་བའི་ཆ་ནས་གོ་དོན་དེ་འདྲ་ཅིག་རེད་ལགས། ལགས་སོ། ཨ་ནི་ད་འཛམ་བུ་གླིང་གི་མིས་བཟོས་རིག་ནུས་འདིའི་སྒང་ལ་འདི་འདྲའི་གི་ད་བགྲོ་གླེང་ཆེན་པོ་ལབ་དགོས་ར། འདི་འདྲའི་གི་དོ་སྣང་ཆེན་པོ། འདི་འདྲའི་ཚ་ཚ་འུར་བྱེད་དགོས་ཡ་བློ་འཚབ་བྱེད་མཁན་དེ་འདྲའི་མང་པོ་འདུག་ག་རེ་བྱས་ནས་ད་འདི་འདྲའི་གི་གལ་ཆེན་པོ་ལབ་ན་འདྲ། བརྗོད་གཞི་འདི་འདྲའི་ཚ་ཚ་འུར་ཆགས་ཡོད་རེད། ལགས། ད་ད་ལྟ་གི་རིག་ནུས་བྱས། རིག་ནུས་ཀྱི་ནང་ལོགས་ལ་ཡང་རིགས་མ་འདྲ་བ་ཁ་ཤས་ཡོད་རེད། ད་གཙོ་བོ་དེ་དབྱིན་ཇིའི་སྒང་ལ་Generative AI་ཟེར་གྱི་ཡོད་རེད་པ། ཁོ་ད་གང་ང་ཚོས་ཟེར་ན་སྐྱེ་གྲུབ་རིག་ནུས་ཟེར། བོད་སྐད་ལ་དེ་འདྲས་ལབ་ན་ཡག་ག་མི་འདུག་གང་ཡིན་ཟེར་ན། ད་ལྟ་གི་ང་ཚོའི་འགྲོ་བ་མིའི་གི་ཤེས་ཟིན་པ་དང་ཧ་གོ་ཟིན་པའི་དངོས་པོ་འདི་བྱས། ཨ་ནི་གློག་གི་ནང་ལོགས་ལ་ཡ་བཅུག་བྱས། གློག་ཆས་ལ་སློབ་སྦྱོང་སྤྲད། ཨ་ནི་གློག་ཆས་ཀྱིས་དེ་ལ་བརྟེན་ནས་ཁོ་གི་སྡེ་ཚན་འདྲ་བོ་ཁག་གཉིས་འདྲ་བོ་ཞིག་ཕྱེ་དུས། ད་དེ་ལ་ཁོ་ཚོ་གི་VES་ཟེར་འདྲ་བོ་ཞིག་དང་། དེ་ནི་GAN་ཟེར་ཡང་དེ་ནང་ཚན་པ་གཉིས་འདྲ་བོ་ཅིག་ཡོད་རེད། ད་རྡོག་རྡོག་རུ་ཞུས་པ་ཡིན་ན་འདི་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་འགྲོ་བ་མི་གི་ཤེས་ཟིན་པའི་གནས་སྟངས་དེ་ཅིག་ལ་ཁོ་གི་རིགས་འདྲ་གི་ནུས་པའི་དབང་གིས་ཁོ་ཞབས་ཕྱི་སྒྲུབ་ཐུབ་ཡ་གཅིག་བྱས། ཨ་ནི་དེ་ལ་བརྟེན་ནས་ཁོ་རང་གི་བྱ་དངོས་གསར་པ་བཟོ་སྐྲུན་བྱེད་ཐུབ་ཡ་གཅིག་ཆགས་ཡོང་དུས་ཙང་ནས། ད་འགྲོ་བ་མི་གི་བསམ་བློ་གཏོང་སྟངས་ཀྱི་ད་རྒྱ་དེ་ལས་བརྒལ་བྱས། ཨ་ནི་ཁོ་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། རྩ་བའི་གི་ད་ལྟ་ང་ཚོའི་ChatGPT་ཟེར་དེ་འདི་ཚོ་2015་ཅིག་ནས་ཁོ་ཚོའི་ལས་ཀ་དེ་འགོ་བཙུགས་པ་རེད། ཨ་ནི་ལྷག་པར་དུ་ད་དཔེར་ན་ད་ཨ་རི་དང་རྒྱ་ནག་ད་དེ་ཚོ་གཙོ་བོ་རེད། རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་2016་གི་ལོ་ལ་ཡ་ད་ང་ཚོ་གི་མིག་མངས་ཡོད་པ། མིག་མངས་རྩེ་ཡ་དེ་ད་འདིའི་གི་འཛམ་གླིང་སྒང་ལ་སྐད་གྲགས་ཡོད་རྒྱུ་གི་རྩེད་མཁན་མཁས་པ་དེ་འདྲས་དང་། ཨ་ནི་ད་ལྟ་གི་AI་གིས་བཟོས་བཞག་པའི་གི་མིག་མངས་རྩེད་མཁན་དེ་དེ་གཉིས་འགྲན་བསྡུར་བྱས་བྱས་མི་དེ་ཤོར་བ་རེད་པ། དེ་ཤོར་དུས་དཔེར་ན་རྒྱ་ནག་ནང་ལོགས་འདྲ་བོ་ཆ་བཞག་པ་ན་མཁས་པ་དང་ལྷག་པར་དུ་རྒྱ་མིའི་སེམས་ཁམས་ཀྱི་ནང་ལོགས་ལ་ཡ་ད་ལྟ་ང་ཚོ་མིག་མངས་ཀྱི་སྤྲོད་སྟངས་དེ་ཞེ་པོ་ཅིག་ད་རྣམ་དཔྱོད་ཡོད་པ། དེ་ལ་རིག་པ་ཞེ་པོ་བཏང་ཡ་ཡོད་པ་ཅིག་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་པ། ཁོ་ད་དེ་ཕམ་པ་སོང་ད་ཡང་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡ་དང་། ལྷག་པར་དུ་རྒྱ་ནག་གི་དཔོན་རིགས་དེ་ཚོའི་ནང་ལ་དེ་སླེབས་བྱས། དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་ནི། 2015་ཅིག་ནས་ད་ཁོ་ཚོས་ཀྱི་དེ་རྒྱལ་ཁབ་ཀྱི་ལས་གཞི་དཔེ་གལ་ཆེན་པོ་ཞེ་པོ་ཅིག་ལ་འགྲོ་སོང་བཏང་ནས། ཨ་ནི་འཆར་གཞི་རིམ་པ་བཀོད་བྱས། ད་ཁོ་རང་ཚོའི་འདྲ་བོ་འཆར་གཞི་འདྲ་བོ་ཆ་བཞག་པ་ཡིན་ན་2030་ལ་སླེབས་དུས་ཨ་ནི་རྒྱ་ནག་གི་རིག་ནུས་ཀྱི་ག་རེ་ཟེར་དགོས་རེད། རིན་ཐང་དེ་ཨ་རིའི་སྒོར་མོ་ཐེར་འབུམ་150་ལ་སླེབས་ཐུབ་ཡ། ཁོ་ཚོའི་དམིགས་འབེན་གསུམ། འདི་འདྲ་ཅིག་སླེབས་པ་ཡིན་ན་འཛམ་གླིང་གི་རིག་ནུས་ཀྱི་ད་འགན་འཁུར་བ་ཆགས་ཡ་ཅིག་འདི་འདྲ་ཅིག་བྱས། ད་ག་ནང་བཞིན་ཁོ་ཚོ་གི་འདི་གི་སྒྲིག་གཞི་དང་དེ་ཅིག་ཆ་ཚང་བཟོས་བྱས། ཁོ་གཅིག་རེད། དེ་ནས་ད་ཨ་རིའི་ནང་ལོགས་ལ་གཙོ་བོ་ད་ཉེ་ཆར་རང་ཨ་རིའི་གཞུང་རང་གིས་ད་ཁོ་འདི་སྒང་གི་ལམ་སྟོན་དང་སྒྲིག་གཞི་དང་ལྷག་པར་དུ་མི་སྒེར་གྱི་ ག་རེ་ཟེར་གསང་བ་སྲུང་སྐྱོབ་བྱེད་ཡག་དང་། ཨ་ནི་སྤྱི་ཚོགས་དང་ཁོར་ཡུག་དང་། ཨ་ནི་དེ་ནས་ཅིག་དམངས་གཙོ་དང་། ད་དེ་ནས་འདིའི་གི་ལས་འཆར་ག་རེ་ཡིན་ན་སྦ་གསང་བྱེད་ཡ་མེད་པ་དང་དེ་འདྲའི་གི་བསླབ་སྟོན་མང་པོ་བྱས་ཡོད་རེད། ཨ་ནི་ད་འདིའི་གི་ལྡོག་ཕྱོགས་ཀྱི་ནུས་པ་གང་ཡ་དེ་ཁ་སང་ཨ་རིའི་ཐོག་ལ་སྐད་ཆ་མང་པོ་བྱུང་བ་རེད། ཨ་ནི་རྒྱ་ནག་གི་འདིའི་གི་ལྡོག་ཕྱོགས་ཀྱི་ནུས་པ་གང་ལ་ཁོ་ཅིག་གི་ཡིག་ཆ་རོ་དེ་འདྲའི་གི་མཐོང་མ་སོང་། དེ་འདྲའི་ཅིག་རེད། ད་འདིའི་གི་ནུས་པ་དེ་ཧ་ལམ་འགྲོ་བ་མིའི་གི་ད་ལོ་འདུག་སེ་མར་རིམ་པས་ཅིག་འགྲོ་བས་ན་ང་ཚོའི་གི་མིའི་བསམ་བློ་དང་མིའི་ཀླད་པ་གི་ཚད་ལས་བརྒལ་བྱས། ཨ་ནི་མ་འོངས་པ་ལ་ད་སྡུག་ཤོས་བྱུང་བས་ན་ཁོ་གི་འགྲོ་བ་མིའི་དབང་སྒྱུར་བྱེད་ཡ་གི་ད་ཉེན་ཁ་གི་སྐས་མཚམས་ཅིག་གི་སྒང་ལ་སེམས་འཚབ་ཅིག་སླེབས་བསྡད་ཡོད་རེད། ཕྱོགས་གཅིག་ནས་དེ་འདྲ་ཞིག་རེད་ལགས། ལགས་སོ། དེ་ནས་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་སྨོན་ལམ་རིག་ནུས་བཟོ་གི་ཡིན། ད་བོད་པ་གི་ཀླད་པ་ཟེར། བོད་པ་གི་ད་ཅིག་བེད་སྤྱོད་བཏང་ཐུབ་ཡ་གི་བོད་སྐད་ཡིག་གི་ནང་གི་བོད་པ་གི་གཟུངས་གཞུག་ཡོད་རྒྱུ་གི་ད་རིག་ནུས་ཅིག་བཟོ་གི་ཡིན་ལབ་ནས་ལས་གཞི་འགོ་བཙུགས་ཡོད་ས་རེད། སྨོན་ལམ་རིག་ནུས་ཀྱི་ལས་གཞི་དང་། ཨ་ནི་ད་ལྟ་ད་ལས་ཀ་བྱས་བྱས་ག་ཚོད་ཅིག་ལ་སླེབས་ཡོད་པ། ཨ་ནི་ལས་གཞི་འདི་གི་ཅིག་ད་འབྱུང་འགྱུར་ག་འདྲ་ཡོང་གི་ཡོད་མེད་དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས། ད་ང་ཚོའི་དམིགས་ཡུལ་དང་རེ་བ་དང་ཨ་ནི་ལས་འགན་འདི་ཅིག་ད་གང་ལྟར་ད་ལྟའི་དུས་སྐབས་ལ་ལྷག་པར་དུ་ད་འདི་ནས་བརྩིས་པའི་2030་གི་བར་དེ་ཨ་ནི་ང་ཚོ་ད་ཅིག་ཕྱི་ལོགས་ལ་ཆ་བཞག་པ་ན་བོད་ཀྱི་སྐད་ཡིག་རིག་གཞུང་དེ་བྱས་ད་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། ཨ་ནི་དེ་འདྲའི་བྱེད་ཡོང་དུས་ད་ང་ཚོ་ལ་དཀའ་ངལ་ཅིག་དེ་མི་གི་གྲངས་འབོར་ཉུང་བ་དང་། ཨ་ནི་མི་ཁ་ཐོར་ལ་ཡོད་པ་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ང་རང་ཚོ་ད་དམིགས་བསལ་གྱི་དཀའ་ངལ་ཅིག་རེད། ཨ་ནི་གཅིག་དེ་ད་ལྟ་གི་ཞུ་ཞུ་རེད། ཨ་ནི་རྒྱ་ནག་རེད། ཨ་རི་རེད། ད་ག་ནང་བཞིན་གྱི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་ད་འདིའི་སྒང་ལ་འགྲོ་སོང་དེ་ཕོན་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་དུས་ཙང་ནས་ད་ང་རང་ཚོས་དེའི་སྒང་ལ་ད་ཅིག་དོ་སྣང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་2020་ཅིག་ནས་དེའི་སྒང་དོ་སྣང་བྱས་པ་ཡིན། ཨ་ནི་དེ་ནས་ད་དེ་གི་ང་ཚོའི་གི་གནད་དོན་འགྱུར་དགོས་པ་དེ་ཕར་སངས་བྱས། ཨ་ནི་བོད་སྐད་ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ད་2022་ལ་ཚོགས་ཏེ་དེའི་སྐབས་ལ་ཡང་ང་ཚོ་གཙུག་ལག་སློབ་ཆེན་དང་དེ་འདྲའི་གི་ཆེད་ལས་པ་དང་མཉམ་དུ་ཚོགས་བྱས། ཨ་ནི་ཚོགས་འདུ་རིམ་པ་ཚོགས་བྱས། ཨ་ནི་ང་ཚོས་དེའི་ལས་ཀ་བྱས་ཏེ་གཏན་འཁེལ་བཟོ་ཡ་དང་མཉམ་འབྲེལ་བྱས་བྱས། ཨ་ནི་དེ་ནས་ང་ཚོས་ད་དེ་གི་ལས་འཆར་སྒྲིག་ཡ་དང་། ཨ་ནི་འགྲོ་སོང་བཏང་མཁན་གཞན་དག་བཙལ་ཡ་དང་དེ་བྱས་ད་རིམ་པ་བརྒྱུད་བྱས་བྱས་ནས། ཨ་ནི་ང་ཚོ་དེ་ཟླ་བ་དང་པོའི་ལོ་དེ་གི་ཚེས་པ་1་གི་ཉིན་མོ་ནས་ང་ཚོས་ལས་གཞི་དེ་དངོས་སུ་འགོ་འཛུགས་བྱས་ཡ། ཨ་ནི་དེ་ལ་བརྟེན་ནས་ང་ཚོས་ད་བོད་འདྲ་བོ་བྱས་ན་ད་ང་རང་ཚོའི་དམིགས་ཡུལ་དེ་གཅིག་སྲིད་དོན་གྱི་ལྟ་བ་གང་དང་ཡང་འབྲེལ་བ་མེད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་གི་ངོ་གདོང་ངོ་མ་གང་ཡིན་པ་དེ་ཏག་ཏག་ལས་ཀ་བྱེད་ཐུབ་ངེས་ཀྱི་དེ་འདྲའི་གི་རིག་ནུས་ཅིག་གི་བཟོ་ཡ་རེད། ད་འདིའི་བཟོ་ཡ་ལ་ཡ་གཙོ་བོ་ག་རེ་ཟེར་ན། སྔོན་མ་ན་ང་ཚོ་མི་ལ་སློབ་སྦྱོང་སྤྲད་དགོས་རེད་པ། ད་དེང་སང་འདྲ་བོ་བྱས་ན་ཡང་ཁོ་གློག་ཆས་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་དུས། ད་འདིའི་སློབ་སྦྱོང་སྤྲད་ཡ་གི་ད་རྒྱུ་ཆ་དེ་ད་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་དེ་བཅས་ཡོངས་སུ་རྫོགས་པ་ཅིག་དགོས་ཀྱི་རེད། གཅིག་དེ་རེད། དེ་ཡང་མཉམ་དུ་ད་དེ་མདོར་བསྡུས་པ་ན་ང་ཚོ་མིག་ལ་བརྟེན་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ག་འདྲ་ཞིག་བྱས་ནས་ངོས་འཛིན་བྱེད་ཡ་དང་སློབ་སྦྱོང་སྤྲད་དགོས་ཀྱི་རེད། ཨ་ནི་ང་ཚོ་གི་ཨམ་ཅོག་ལ་བརྟེན་ཡ་དང་ཁ་ལ་བརྟེན་པ་དང་། ཨ་ནི་དེ་ནས་ཡིག་སྒྱུར་གྱི་ནུས་པ། ད་དེ་གསུམ་གྱི་སྒང་ནས་ང་ཚོས་སྨོན་ལམ་རིག་ནུས་ཟེར་ཡ་དེ་ན་ཚན་པ་གསུམ་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་བྱས། ཨ་ནི་ད་དེ་ལ་ཡ་ད་རྒྱུ་ཆ་ཕུན་སུམ་ཚོགས་པ་ད་རྒྱུ་ཆ་ཧ་ཅང་མང་པོ་དགོས་ཀྱི་རེད། ད་དེ་བྱས་པ་ལ་ཡ་ང་ཚོས་མི་120་འདྲ་བོ་ཅིག་གིས་ད་ལོ་ངོ་3་རིང་ཅིག་ལ་དེ་གི་རྒྱུ་ཆ་བསྒྲིགས་ནས་གློག་ཆས་ལ་ཡ་སློབ་སྦྱོང་སྤྲད་ན་མ་གཏོགས་ཁོ་ཚད་ལྡན་ཅིག་ཆགས་ཀྱི་ཡོད་མ་རེད་པ། ཁོ་ད་དེ་ང་ཚོས་ལས་གཞི་རིམ་པ་བསྒྲིགས་བྱས། ཨ་ནི་དེ་སྒང་ལ་ཡ་ད་ང་ཚོ་གཙོ་བོ་གཅིག་དེ་སློབ་སྟོན་པ་རེད། ང་རང་ཚོ་ཆོས་བརྒྱུད་ཆེན་པོ་ད་ཡོངས་སུ་རྫོགས་པའི་དབུ་ཁྲིད་རྣམ་པ། དེ་ནས་འབྲེལ་ཡོད་ཀྱི་བླ་ཆེན་རྣམ་པ། ཨ་ནི་དེ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་བཀའ་སློབ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་ད་ལྟ་ང་ཚོ་དེ་ནང་མཉམ་འབྲེལ་ཡོད་བསྡད་པའི་ཚོགས་སྡེ་ཁག་བརྒྱད། ཨ་ནི་ལྷག་པར་དུ་དེ་ནང་ང་ཚོ་རིམ་པས་ད་དུང་ཚོགས་སྡེ་མང་པོ་ཞིག་མཉམ་ཞུགས་བྱས་བྱས། ཨ་ནི་ང་ཚོ་མཉམ་འབྲེལ་གྱི་སྒང་ནས་ད་ནུས་པ་ཞིག་བཏོན་ན་མ་གཏོགས་ང་ཚོ་ཚོགས་པ་གཅིག་གིས་སྒྲུབ་ཐུབ་པའི་ལས་འགན་དེ་འདྲས་མ་རེད། དེ་འདྲས་བྱས་ནས་ད་ང་ཚོ་ཚང་མའི་ལས་འགན་དེ་ང་ཚོའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ལྷག་པར་དུ་ད་དུས་རབས་དང་མཐུན་པ། ལྷག་པར་དུ་ད་ལྟའི་མིག་སྔའི་གནས་སྟངས་འདིའི་སྒང་ལ་ཡང་ང་ཚོ་ད་ལྟ་AI་གི་རིག་ནུས་དེ་ཧ་ཅང་གལ་ཆེན་པོ་དང་ང་ཚོ་ལ་དགོས་མཁོ་ཡོད་པ་ཞིག་རེད། རྩ་བའི་འདི་གི་ད་ལྡོག་ཕྱོགས་ཀྱི་ནུས་པ་ཡང་དེ་འདྲས་ཡོད་རེད་དེ། ཡིན་ནའི་འདི་གནས་སྐབས་ང་ཚོ་ལ་ཅིག་བོད་པ་རང་ད་ཐད་ཀར་གྱི་འབྲེལ་བ་ཡོད་པ་དེ་འདྲས་ཅིག་ཞེ་དྲག་ཆེན་པོ་གང་མ་རེད། ཡིན་ནའི་ད་འཛམ་གླིང་སྤྱི་ཡོངས་ཀྱི་ཆ་ནས་ཁོ་ད་ལྟ་གི་དཀའ་ངལ་ཆེན་པོར་འཕྲད་བསྡད་ཡ་གི་གནས་སྟངས་དེ་ཅིག་ཐོག་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་ཡང་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་དེ་ཏན་ཏན་ནུས་པ་ཆེན་པོ་ཐོན་ཐུབ་ཡ་གི་རེ་བ་འདུག་ཡིན་ནའི་ད་ང་ཚོ་དེ་གི་དབང་ཚད་དང་དཔལ་འབྱོར་དང་ཚང་མ་ཡོད་མ་རེད། མ་གཞི་གཞན་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ་ཡ་ཨ་ནི་མ་འོངས་པར་རིག་ནུས་དེ་དངོས་གནས་ཕན་སེམས་ཅན་གཞན་ལ་ཕན་ཐོགས་མ་གཏོགས་གནོད་མ་སྐྱེལ་མཁན་གྱི་རང་བཞིན་ཅིག་འཛམ་བུ་གླིང་ལ་དགོས་ཀྱི་ཡོད་ན། དེའི་གི་འགྲོ་ལུགས་འགྲོ་སྟངས་ཡོངས་སུ་རྫོགས་པ་ཅིག་ང་ཚོའི་བོད་ཀྱི་ཆོས་དང་རིག་གནས་ཡོད་པ་ཅིག་ང་ཚོས་ཚོར་གྱི་ཡོད་ལ། དེ་ང་ཚོ་ཅིག་སོ་སོའི་ནུས་ཚོད་ཀྱིས་ངོ་སྤྲོད་ཡང་བྱེད་ཀྱི་ཡོད། དེ་འདྲ་ཅིག་རེད་ལགས། ལགས་སོ། དེ་ཡིན་དུས་ད་འབྱུང་འགྱུར་གྱི་ད་ལྟ་མིས་བཟོས་རིག་ནུས་ཀྱི་ནང་དུ་ བོད་པའི་བསམ་བློ་གཏོང་སྟངས་དང་བོད་པའི་ཆོས་དང་རིག་གཞུང་གི་ཡ་ད་བརྡ་འཕྲིན་གྱི་འཇིག་རྟེན་དེ་ལ་ཡ་ཕན་ཐོགས་ཡོད་པ་དེ་ཕལ་ཆེར་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་པ་དགོངས་པ་དེ་འདྲ་བཞེས་ཀྱི་ཡོད་ས་རེད། ད་སྒང་ནས་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་ཁྱེད་རྣམ་པ་གིས་བཟོ་བཞིན་པ་གི་མིས་བཟོས་རིག་གནས་དེ་སྲིད་དོན་དང་མ་འབྲེལ་བ་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་སྐོར་ཅིག་བཤད་སོང་། གལ་ཏེ་སྲིད་དོན་དང་མ་འབྲེལ་བ་ཡིན་ན་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན། བོད་སྐད་ཡིག་བྱེད་ཀྱི་ཡིན་ལབ་ནས་རྒྱ་མི་གིས་མིས་བཟོས་རིག་གནས་བཟོ་གི་ཡོད་པ་མ་རེད་པས། ཁྱེད་རྣམ་པ་གི་དེ་ཚོ་དང་ཡང་མ་འདྲ་བ་ཁྱད་ཆོས་ག་རེ་ཡོད་རེད། རེད་ད། རྒྱ་ནག་འདྲ་བོ་ནི་རྩ་བའི་ཁོ་རང་ཚོའི་གི་2015་གི་ཡིག་ཆ་འདི་ཚོའི་ནང་ལོགས་ལ་ཐོག་དང་པོ་དེ་ག་རེ་དགོས་ཀྱི་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་ལྟ་བ་ལངས་ཕྱོགས་དང་མ་འགལ་བ་ཞིག་དགོས་ཀྱི་རེད། གཉིས་པ་དེ་དབུས་གཞུང་གི་དབང་ཚད་ལ་ཡང་དྲི་བ་བཏང་ཆོག་གི་མ་རེད་ཟེར་དེ་དང་པོ་ལམ་སྟོན་དང་པོ་རེད། ད་དེ་ནས་ཕྱིན་ནས་མར་ད་རིམ་པ་སྤེལ་བ་ཧ་ཅང་གི་མང་པོ་རེད། དེ་འདྲ་ཞིག་རེད། ད་ང་ཚོས་ད་ལྟ་བཟོས་བསྡད་ཡ་དེ་དེའི་འབྲེལ་བ་གང་ཡང་ཡོད་མ་རེད། ད་ཁོ་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཡིན་ན་རེད། སུ་ཡིན་ན་རེད། གང་ལྟར་ང་ཚོ་དེ་འབྲེལ་བ་མེད་པ་ཞིག་སྒང་ནས་ང་རང་ཚོས་དེ་དངོས་གནས་དྲང་གནས་ཆོས་དང་རིག་གཞུང་གི་ངོ་གདོང་དེ་དགོས་ངེས་སུ་ཡོད་ན། ཨ་ནི་དེ་ལ་ཡང་ང་ཚོས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཐོག་ལ་ཡང་ད་ང་ཚོས་འབད་བརྩོན་བྱེད་ཡ་གཙོ་བོ་དེ་དེ་རེད། ཨ་ནི་དེ་ཡིན་དུས་ང་ཚོ་རང་དབང་ལུང་པ་བསྡད་ཡོད་པ་སོང་ཙང་ཁོ་རང་ངོ་གདོང་རང་བཟོ་ཡ་རེད་མ་གཏོགས། ད་ང་ཚོ་ཅིག་ཁོ་ག་རེ་ཟེར་དགོས་རེད། ཆབ་སྲིད་དང་དེ་ཚོ་ཕར་རེད་ཚུར་རེད་ཟེར་ན་ང་ཚོ་ཇུས་གཏོགས་བྱེད་ཐུབ་ཡ་ཡོད་མ་རེད། བྱེད་དགོས་ཡ་ཟེར་ཡོད་མ་རེད། དེ་ཁོ་རང་ཁོ་རང་ཚན་པ་ལོགས་ཀ་ལོགས་ཀ་ཡོད་རེད་པ། ཁོ་དེ་འདྲ་སོང་ཙང་ད་ད་ལྟ་ང་རང་ཚོས་ཞུ་བསྡད་ཡ་དེ་ད་ང་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དེ་འདྲའི་གི་བསྲེ་ལྷད་མ་ཞུགས་པའི་གི་ཨ་ནི་ང་རང་ཚོའི་ཅིག་ཆོས་དང་རིག་གཞུང་གི་འགྲོ་སྟངས་ཡོད་པ་དེ་ཚོ་ཁོ་ད་ད་ལྟ་ང་ཚོའི་ལོ་གསུམ་གྱི་ལས་འཆར་དེ་ད་གཙོ་བོ་ད་གི་གློག་ཆས་དང་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། དེ་ནས་དེའི་རྗེས་ནས་རིམ་པས་ང་ཚོས་ད་ལྟ་གི་Generative AI་ཟེར་ཡ་དེ་གི་སྐྱེ་གྲུབ་ཀྱི་ནུས་པ་ཡར་རྒྱས་ལ་བཏང་བྱས། ཨ་ནི་དེའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་གློག་ཆས་ཀྱིས་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ། བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སྒང་ནས་འགྲེལ་བཤད་རྒྱབ་ཐུབ་ཡ། ཨ་ནི་དེ་ནས་བསམ་བློ་ཟེར་ནས་མི་འདུག་གློག་གི་བསམ་བློ་གསར་པ་རུ་ཞིག་རེད། ཁོ་དེ་འདྲས་བཏང་བྱས་ད་ཁོ་ཡིག་སྒྱུར་བྱེད་དགོས་ཀྱི་ཡིན་ན་རེད། མི་ལ་སློབ་སྦྱོང་སྤྲད་དགོས་ན་ག་རེ་ཡིན་ན་བྱེད་ཐུབ་ཡ་ཅིག་ད་ང་ཚོའི་དམིགས་ཚད་དེ་གསུམ་དེ་ཙ་ནས་ལྷག་པར་དུ་ད་བོད་ཀྱི་ཆོས་དང་རིག་གཞུང་འབྲེལ་བའི་སྒང་ལ་ང་ཚོ་དམིགས་བསལ་གྱི་ནུས་པ་ཅིག་ག་རུ་ཞིག་ཐོན་གྱི་རེད་བསམ་པའི་ང་ཚོའི་རེ་བ་དང་ཡིད་ཆེས་དཀའ་ལས་དམིགས་ཡུལ་ད་ག་རང་གསུམ་གྱི་ཡོད་ལ། ལགས་སོ། དེ་ནས་ད་དགེ་བཤེས་སྨོན་ལམ་ལགས། འདས་པའི་གཟའ་འཁོར་ཁ་ཤས་ཀྱི་ནང་ལ་བོད་ཕྱི་ནང་གཉིས་ནས་ད་ད་ལྟ་ChatGPT་ལབ་ན་འདྲ། གང་ལྟར་དེ་འདྲའི་གི་ད་ད་ལྟ་དཔེ་གསར་ཞིག་དར་བཞིན་པ། སྐད་ཆ་བཤད་ས་ལས་ཀ་བསྐུལ་ས་དེ་འདྲའི་གི་ད་དབྱིན་ཇི་དེ་ཚོ་ཡིན་ན་ཧ་ལས་པ་གི་རིན་པ་སྤྲད་ནས་ཉོ་དགོས་ཡ་དང་། ད་མི་མང་པོ་གི་བེད་སྤྱོད་གཏང་དགོས་པ་རེད། དེ་འདྲའི་རིགས་འདྲ་བོ་གསུམ་སླེབས་སོང་། ད་གཅིག་དེ་ཁྱེད་རྣམ་པ་གི་ད་ལྟ་སྨོན་ལམ་རིག་གནས་ཀྱི་ཁ་བརྡ་ཟེར་ཡ་དེ་རེད། ད་ག་ནང་བཞིན་གྱི་ད་ལྟ་ཨོ་གླིང་དུ་ཡོད་པའི་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་ལྟ་རོགས་པ་རིག་སྟོབས་ཟེར་ཡ་གཅིག་བཟོས་ཡོད་རེད། དེ་ནས་བོད་ནང་ནས་ད་ལྟ་ཡ་མཁས་པ་ཁྲི་མི་དྲག་པོ་ཟེར་ཡ་གཅིག་བཟོས་སོང་། ད་ChatGPT་འདི་ཚོ་ད་ལྟ་སྤུས་ཀ་དང་དེ་ཚོ་ག་འདྲས་ཅིག་ཡོད་རེད། ཚད་ལྡན་ཅིག་ཡོད་རེད་པས། ཡང་ན་འདི་ཚད་ལྡན་ཡོང་བ་ལ་དང་པོ་ག་རེ་བྱེད་དགོས་ཀྱི་རེད། དེ་ཚོ་ཅིག་ངོ་སྤྲོད་གནང་རོགས། ལགས་འདི་རེད། ད་ལྟ་ང་ཚོས་ཁ་སང་ང་ཚོས་བཏོན་ཡ་འདི་ད་ངས་དེ་འགྲེལ་བཤད་ཅིག་བརྒྱབ་ཡིན། འདི་ཅིག་བཟོ་ཡ་དཀའ་ལས་ཁག་པོ་དེ་འདྲས་གང་ཡང་མ་རེད་ཟེར་ངས་ཅིག་ཞུས་ཡིན། དེ་ཞུ་དགོས་དེ་ད་དཔེར་ན་ད་ལྟ་བཀྲ་ཤིས་ཚེ་རིང་ལགས་དེ་དང་པོ་ཐོན་རེད། ཨ་ནི་དེ་ནས་ད་ལྟ་བོད་ནང་ལོགས་དེ་ནས་ཅིག་ད་ལྟ་ཐོན་འདུག་ཁོ་འདི་རེད། ཨ་ནི་གསུམ་པ་དེ་ང་ཚོའི་དེ་རེད། ཡིན་ནའི་འདི་རྗེས་ཀྱི་རྒྱབ་ལྗོངས་དེ་ད་ལྟ་དེ་བཀྲ་ཤིས་ཚེ་རིང་ལགས་དང་ང་ཚོའི་རྒྱབ་ལྗོངས་དེ་ཅིག་ཚང་མ་ད་Microsoft་གི་ཡིག་སྒྱུར་གྱི་མ་ལག་དང་OpenAI་གི་ད་ལྟ་གི་ChatGPT་གི་རྩ་བའི་གི་རྒྱུ་ཆ་དེ་ཅིག་བེད་སྤྱོད་བཏང་བྱས་དེ་བཟོས་པ་རེད། ཨ་ནི་དེ་ནས་ད་བོད་ནང་ལོགས་ལ་ད་ལྟ་ཆེད་དེ་ད་ལྟ་གི་རྒྱ་ནག་གི་Fudan University་གི་ནང་ལོགས་ལ་ཡང་Muse་ཟེར་མཁན་གྱི་ད་ལྟ་ཁོ་ཚོ་གི་དེ་དང་འདྲ་བ་ཅིག་བཟོས་རེད། ཡིན་ན་འདི་གི་རྩོམ་སྒྲིག་དང་བྱེད་ཐུབ་མ་རེད། ཡིན་ན་ཡང་ཁོ་རང་གི་ད་ག་རེ་ཟེར་དགོས་རེད། དྲི་བ་ལ་ལན་འདེབས་བྱེད་ཡ་དང་འདི་ཚོ་ཡག་པོ་ཡོད་རེད། ཁོ་ད་འདི་ལོ་འདི་གི་ཟླ་བ་གཉིས་པའི་ནང་ལོགས་བཅས་ལ་ཅིག་བཏོན་བྱས། ད་ད་ལྟ་ཕལ་ཆེར་ང་ཚོ་དེ་འདི་གི་རྒྱབ་ལྗོངས་དེ་འདི་ཡིན་གྱི་རེད་བསམ་གི་འདུག་མ་གཏོགས་རྒྱ་ནག་གི་ཐོག་དང་པོ་དེ་འདི་རེད། ཕྱི་ལོགས་ལ་བཀྲམ་ཡ་དེ་འདི་རེད། ད་ལྟ་ང་ཚོ་OpenAI་ཟེར་དེ་2015་ལོ་ལ་ཡ་ཨ་ནི་ཁོ་ཚོའི་གི་ཁེ་མེད་ཀྱི་ཚོགས་པ་ད་ལྟ་དེ་འདྲའི་ཞིབ་འཇུག་བྱེད་མཁན་ཚོགས་པ་ཅིག་ལ་ཡ་ཨ་ནི་Microsoft་གི་ཨ་རིའི་སྒོར་མོ་དུང་ཕྱུར་10་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ཀམ་པ་ནི་ཁ་ཤས་ཀྱིས་མ་རྩ་བཏང་བྱས། ཨ་ནི་ཁོ་ཡར་རྒྱས་བཏང་དུས་གཙོ་བོ་དེ་ད་Wikipedia་ལ་སོགས་པའི་རྒྱུ་ཆ་མང་པོ་ཞིག་བསྒྲིགས་བཞག་པ་ད་ད་ལྟ་དེ་འདྲ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གི་རྒྱུ་ཆ་མང་པོ་ཅིག་ཡོད་རེད་དེ་ནང་ལ་ལའོ། ལགས་སོ་ལགས་སོ། ད་དེ་གལ་ཏེ་ད་ད་ལྟ་ཁྱེད་རྣམ་པ་གི་སྨོན་ལམ་རིག་གནས་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ད་རྗེས་མ་ད་ལྟ་སྨོན་ལམ་རིག་གནས་ཀྱི་ཁ་བརྡ་དེ་ཡིན་ན་ཡང་སྨོན་ལམ་རིག་གནས་བཟོས་ཡོད་པ་དེའི་ནང་གི་རྒྱུ་ཆ་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཡོང་གི་རེད་བ། ལགས་འདི་རེད། ད་ད་ལྟ་ང་ཚོས་ ད་ལྟ་སྨོན་ལམ་རིག་ནུས་བཟོ་ཡ་དེ་ད་ལྟ་གི་དེའི་ཆེ་ཊི་ཇི་པི་ཊི་ཟེར་དེའི་གི་རྩ་བའི་གི་རྒྱུ་ཆ་དེ། ད་དཔེར་ན་ང་ཚོ་གི་མ་རྩ་དེ། ཆ་སྒམ་དང་དེའི་ནང་ལོགས་བཞག་བཞག་པའི་གི་ཆུ་གྲང་མོ་འདྲ་བོ་ཞིག་རེད། ད་ཆུ་གྲང་མོ་དེ་ཆུ་གྲང་མོ་བཞག་ཆོག་གི་རེད། ཤིང་ཏོག་བཞག་ཆོག་གི་རེད། རྣམ་པ་སྣ་ཚོགས་བཞག་ཆོག་གི་རེད། ཡིན་ན་ཡང་བཞག་ས་དེ་ཁོ་ཆ་སྒམ་ནང་བཞིན་བྱས་བྱས་ང་ཚོ་སྒྲོམ་གཞི་ཨ་མ་དེ་བཟོ་ཡ་དེ་ད་ལྟ་དེ་འདྲས་ཆགས་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། ཨ་ནི་དགེ་བཤེས་སྨོན་ལམ་ལགས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།